བོད་གཞིས་བྱེས་གཉིས་ཀྱི་ཀུན་མཁྱེན་ཇོ་ནང་གི་བསྟན་པ་འཛིན་པ་རྣམས་དང་། བཙན་བྱོལ་བོད་མིའི་བསྟི་གནས་བཞུགས་སྒར་རྡ་རམ་ས་ལའི་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་སྒྲིག་འཛུགས་དང་། དགོན་པ་གྲྭ་ཚང་དང་སློབ་གྲྭ་ཁག་བཅས་ཐུན་མོང་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བཙན་བྱོལ་བོད་གཞུང་དེ་ཧི་མ་ཅལ་མངའ་སྡེའི་རྡ་རམ་ས་ལ་ས་གནས་སུ་སྤོ་བཞུགས་གནང་ནས་ལོ་ངོ་50་ཐམ་པ་ཧྲིལ་པོ་འཁོར་བའི་དུས་དྲན་དང་སྟབས་བསྟུན་ནས། སྤྱི་ཟླ་4་པའི་ཚེས་27་ཉིན་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་ཆེད་དུ་བརྟན་བཞུགས་རྒྱས་པ་ཞིག་བསྟར་འབུལ་གནང་བ་དང་། བརྟན་བཞུགས་ཆོ་ག་གྲུབ་མཚམས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཀུན་མཁྱེན་ཇོ་ནང་གི་བསྟན་པ་འཛིན་པ་རྣམས་ཀྱིས་དཔལ་དུས་ཀྱི་འཁོར་ལོའི་ཆོས་སྐོར་དང་། ཡང་སྒོས་སུ་སྦྱོར་དྲུག་གི་ཉམས་ལེན་དེ་མི་ཉམས་རྒྱུན་འཛིན་གནང་བར་བསྔགས་བརྗོད་ཆེན་པོ་གནང་བ་དང་ཆབས་ཅིག་ལམ་སྟོན་བཀའ་སློབ་འདི་གས་གནང་སོང་། ད་གང་ལྟར་ཇོ་ནང་དཔོན་སློབ་རྣམ་པ་ཚོ་དང་། ཨ་ནི་འོ་ད་དེ་རེད་ཤག་འདི་གང་ལྟར་བོད་གཞིས་བྱེས་ད་གི་ཇོ་ནང་གི་བསྟན་རྒྱུན་འཛིན་མཁན་ཁྱེད་རང་ཚོ་ཐུན་མོང་གི་ཐོག་ནས་ཨ་ནི་བརྟན་བཞུགས་གནང་ཡག་ཅིག་ད་ག་རྡ་རམ་ས་ལའི་ད་ང་ཚོ་བཙན་བྱོལ་གྱི་ད་སྒྲིག་འཛུགས་ཁག་གི་མི་སྣ་ཚོ་བྱས། ད་དེར་ཁྱེད་རང་ཚོ་ཐུན་མོང་གི་ཐོག་ནས་བརྟན་བཞུགས་གནང་བྱས་རེད། ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། བྱས་དེ་འདྲ་ཡིན་དུས་སྔོན་གྱི་བླ་མ་ཚོས་ཐ་སྙད་ཅིག་གསུང་སྟངས་དེ་དགོངས་པ་བཞེས་ས་ག་འདྲ་ཞིག་རེད་འདུག་ག་དེ་གཉིས་དུ་བསྡུར་བ་ཡིན་ན་ག་འདྲ་ཞིག་གང་སླེབས་ཀྱི་འདུག་ག་ད་བསམ་སྟངས་གལ་ཆེན་པོ་རེད་ཤག་སོ་སོ་ཤེས་སོང་ང་། སོ་སོ་སོ་དཔེ་ཆ་གཅིག་པོ་བལྟས་བྱས་བསྡད། དཔེ་གཞན་དག་མ་མཐོང་ན། ང་ཚོ་བོད་པའི་དཔེ་ལ་ཡ་གཡག་ཞར་ལ་རྩྭ་ཟས་ཟས་ཡོད་དེའི་ཆགས་ཡག་གི་ཉེན་ཁ་ཡོད་རེད། དཔེ་ཆ་ཚང་མ་མཐོང་ཐུབ་ན། ཨོ་ད་དེའི་གནད་འགག་དེ་འདྲ་ཞིག་འདུག་བ། དེའི་གནད་འགག་དེ་འདྲ་ཞིག་འདུག་བ་བསམ་པ་ཅིག་ཀུན་ལ་དད་པ་སྐྱེ་ཡག་ཅིག་དང་། ཨེ་ནི་གུས་པ་སྐྱེ་ཡག་ཅིག་ཡོང་བསྡད་ཀྱི་རེད་བ། དེ་བ་གནད་འགག་ཆེན་པོ་རེད་ཤག་དེ་ངས་ད་ཞག་ལ་འདུག་སེ་ཞུས་པ་རེད། ད་ག་རྡ་རམ་ས་ལའི་ད་མི་མང་སྤྱིའི་ཐོག་ནས་ཆ་བཞག་ནས་དེ་ད་ལོ་དེའི་དེ་རིང་ལ་ང་ཚོ་བཞུགས་སྒར་གྱི་ད་མི་སྣ་ཆགས་བྱས་བསྡད་དེ་ཡོད་རེད། ཁྱེད་རང་ཚོ་དེ་དངོས་གནས་རང་ཅིག་བོད་སྤྱི་པའི་དོན་དག་ལ་སེམས་ཁུར་བླང་ཡག་རེད། ད་ག་ནང་བཞིན་གྱི་ཅིག་ང་རང་ཚང་མ་ལོ་ཅིག་དད་པ་དམ་ཚིག་གཡོ་མེད་པ་ཞིག་འདུག་ཟེར་གྱི་ཡིན། ད་འདུག་བརྟན་བཞུགས་གནང་བ་རེད། ཐུགས་རྗེ་ཆེ་ཞེས་ཟེར་གྱི་ཡིན། དེ་བཞིན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་བརྟན་བཞུགས་བསྟར་འབུལ་གྱི་ཆོ་གའི་ཐོག་ཕྱི་ནང་སེར་སྐྱ་མི་མང་འབོར་ཆེན་ཞིག་འདུ་འཛོམས་གནང་བའི་ཐོག་ད་དུང་ས་ཡོམ་གྱི་གནོད་འཚེ་ཚབས་ཆེ་བྱུང་བའི་བོད་ཀྱི་ཡུལ་ཤུལ་ཁུལ་གྱི་མི་རྣམས་ལ་སེམས་པ་ཞུམ་རྒྱུ་མེད་པའི་བཀའ་སློབ་དེ་གས་གནང་སོང་། ད་དོ་དགོང་ང་ཚོ་ཕྱི་དྲོ་དོ་དགོང་རེད། ཕྱི་དྲོ་ད་ང་ཚོ་བར་སྐབས་དེ་སྐྱེ་རྒུ་མདོའི་ས་ཁུལ་ལ་ཡང་ས་ཡོམ་ད་ཚབས་ཆེན་ཅིག་བྱུང་བཞག་པས། ད་ནི་དེའི་རྐྱེན་པས་མི་མང་པོ་ཅིག་འདས་གྲོངས་ཕྱིན་བསྡད་ཡོད་རེད། ད་མི་མང་པོ་ཅིག་ད་ཅིག་སོ་སོའི་ད་ཕ་མ་སྤུན་མཆེད་གཉེན་ཉེ་འཁོར་མང་པོ་ཅིག་འདས་གྲོངས་ཕྱིན་བྱས། ད་སེམས་ལ་སྐྱོ་སྣང་ཏན་ཏན་ཡོང་གི་རེད། ད་གཙོ་བོ་ནི་སྤྱོད་འཇུག་ནས་གསུང་ཡག་དེ་རེད། གལ་ཏེ་བཅོས་སུ་ཡོད་ན་ནི། དེ་ལ་མི་དགའ་བྱ་ཅི་ཡོད། གལ་ཏེ་བཅོས་སུ་མེད་ན་ནི། དེ་ལ་མི་དགའ་བྱས་ཅི་ཕན་ཞེས་གསུང་གི་ཡོད་རེད། ད་བྱུང་ཟིན་པ་དེ་ནི་ད་སོ་སོའི་ལས་དབང་གིས་བྱུང་བ་རེད། ལྡོག་ཏུ་ཡོད་མ་རེད། མ་འོངས་པ་ལ་ང་ཚོ་ལས་དབང་སྐད་ཆ་བཤད་ཡ་མ་རེད། ལས་ཟེར་ཡ་དེ་ང་ཚོ་ཡང་གོ་བ་ཡག་པོ་མ་ཆགས་མཁན་གྱི་མི་ཚོས་ལས་འབྲས་ལབ་ཟེར་ནས་ལག་པ་ཕྱིས་ཟེར་བཟོ་འདྲ་ཅིག་མཐོང་བསྡད་ཀྱི་འདུག་བ། ཧ་ལམ་འཇིག་རྟེན་བཀོད་པ་པོ་འདོད་མཁན་གྱིས་ད་འཇིག་རྟེན་བཀོད་པ་པོའི་བཟོ་འདྲ་ཅིག་ད་སྔར་བྱུང་ཟིན་པ་དེ་ལས་ཀྱིས་བྱས་པ་རེད་ཟེར་བྱས། མ་འོངས་པ་ལ་ཡིན་ནའི་ད་ལས་ཀྱིས་ག་པར་བཞག་བཞག་རེད་ཟེར་ལབ་བསྡད་ཡ་དེ་འཇིག་རྟེན་བཀོད་པ་པོའི་ལྟ་ཚུལ་ནང་བཞིན་ཆགས་ཡོང་གི་ཡོད་རེད། སངས་རྒྱས་པའི་ཆོས་འདི་མ་རེད་པ། ལས་ཟེར་ཡ་ཁོ་རང་བྱ་བ་རེད། བྱ་བ་ཟེར་ལབ་དུས་བྱེད་པ་པོ་གཅིག་གིས་བྱས་པའི་དོན་རེད། དེ་འདྲ་ཡིན་དུས་བྱུང་ཟིན་པ་དེ་དེ་བྱེད་པ་པོ་རང་ཉིད་ཀྱིས་བྱ་བ་གང་ཡང་རུང་བ་ཅིག་བྱས་པའི་བྱ་བ་མ་རུང་བ་བྱ་བ་ག་རེ་ད་ཕྱིན་ཅི་ལོག་བྱ་བ་ཡང་མ་དག་པ་ཅིག་བྱས་པའི་རྐྱེན་གྱིས་སྡུག་བསྔལ་དེ་བྱུང་བ་རེད། ད་དེ་ལས་འཁོར་ལས་འབྲས་འཁོར་ཟེར་དེ་སྲིད་པ་རེད། ད་མ་འོངས་པ་དེ་བྱ་བ་ཅིག་ཡིན་ན་བྱེད་པ་པོ་དེ་གིས་བྱེད་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ལས་ཟེར་ཡ་དེ་སོ་སོས་བསགས་ཀྱི་ཡོད་རེད། ད་ལས་ཟེར་ལབ་དུས་ཡིན་གཅིག་མིན་གཅིག་སྐྱེ་བ་ཕྱི་མའི་སྐད་བཤད་ཀྱི་ཡོད་མ་རེད། ཚེ་ད་ག་རང་ལ། དཔེར་ན་ཉི་མ་གཅིག་གིས་སོ་སོའི་ལས་ཀ་ཧུར་ཐག་བྱས་པ་ཡིན་ན། དཔེར་ན་ཚོང་གི་ལས་ཀ་བྱེད་མཁན་གཅིག་གིས་ཉི་མ་གཅིག་ཚོང་གི་ལས་ཀ་ཧུར་ཐག་བྱས་པ་ཡིན་ན་ཁེ་བཟང་ག་རེ་ཡོང་གི་ཡོད་རེད། དེ་ལས་འབྲས་རེད། ཚོང་རྒྱག་ཡག་ཧུར་ཐག་ཅིག་བྱས་པའི་བྱ་བ་དེ་གི་འབྲས་བུ་དེ་ཁེ་བཟང་ཡོང་བསྡད་ཀྱི་ཡོད་རེད། ཁེ་བཟང་གི་དངུལ་དེ་ཡང་སོ་སོ་ཅིག་ལྟོ་གོས་ཡིན་ནའི་རེད། ཅིག་སོ་སོ་མི་ཕྱག་མཆོད་འབུལ་བྱ་ཡིན་ནའི་རེད། ག་ནས་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་ཚོ་ཚང་མ་ལོ་སོ་སོའི་བྱ་བ་ལ་བརྟེན་ནས་ཡོང་ཡག་ཞིག་རེད་འདུག་ད་དེ་འདྲ་ཡིན་དུས་མ་འོངས་པ་ལ་དཔེར་ན་ས་ཡོམ་གྱི་གནས་ཚུལ་ཆ་བཞག་ནས་ད་མ་འོངས་པ་ལ་གལ་ཏེ་བཅོས་སུ་ཡོད་ན་ནི་དེ་ལ་མི་དགའ་བྱ་ཅི་ཡོད་ཅེས་གསུངས་པ་འདི་རེད། ད་སོ་སོས་ཐབས་ཤེས་བྱས་ནས་དཔེར་ན་ཁང་པ་འཛུགས་སྐྲུན་བྱ་ཡ་ཡིན་ནའི་རེད། སློབ་གྲྭ་འཛུགས་སྐྲུན་བྱ་ཡ་ཡིན་ནའི་རེད། ད་མ་འོངས་པ་ལ་ཡོང་སྲིད་པ་ལ་བསམ་བློ་བཏང་ནས་ཅིག་དེ་ལུགས་ཀྱི་འཛུགས་སྐྲུན་ཁོ་སྲ་བརྟན་ཅིག་བྱས་པ་ཡིན་ན་ཁོ་ཕན་འགྲོ་གི་རེད། ཨེ་ནི་སེམས་ཁྲལ་བྱས་སེམས་ཞུམ་འཁུམ་བསྡད་ན། ཞུམ་ལས་ཞུམ་པས་ཕོངས་པ་ལས་ཐར་ཡག་རྩ་བ་ཉིད་ནས་ཡོད་མ་རེད། སེམས་མ་ཞུམ་པ་བྱས། བྱུང་ཟིན་པ་རེད། གལ་ཏེ་བཅོས་སུ་མེད་པ་རེད། གལ་ཏེ་བཅོས་སུ་མེད་ན་ནི་དེ་ལ་མི་དགའ་བྱས་ཅི་ཕན་ཟེར་བ་ད་སྡུག་བསྔལ་སྒོམ་ནས་སྡུག་བསྔལ་བསམ་ཕན་གྱི་མི་འདུག་ད་མ་འོངས་པ་ལ་གལ་ཏེ་བཅོས་སུ་ཡོད་པ་ཡིན་པ་ཡིན་ན་ད་དེ་ལ་མི་དགའ་བ་བྱས་སེམས་ཞུམ་བསྡད་དགོས་ཡོད་མ་རེད། དཀའ་ལས་བརྒྱབ་འབད་རྩོལ་བྱས་སེམས་ཤུགས་མ་ཆག་པ་ཞིག་བྱེད་ཀྱི་ཡིན་ན། ཨེ་ནི་གལ་ཏེ་བཅོས་སུ་ཡོད་ན་ནི་དེ་ལ་མི་དགའ་བྱ་ཅི་ཡོད་ས་འདིར་བ། ས་དེ་འདྲ་ཡིན་དུས་ང་རང་ཚང་མ་ལ་ད་དེར་དེ་ཅིག་འདས་གསོན་ཚོའི་ཆེད་དུ་སྨོན་ལམ་རྒྱག་ཡག་ཨེ་ནི་ཞོར་ལ་ཡ་ཅིག་བོད་ནང་གི་ད་ཅིག་སྡུག་བསྔལ་མྱངས་དང་མྱོང་བཞིན་པ་ཚོས་ཅིག་སེམས་ཤུགས་མ་ཆག་པ་བྱས། ཨེ་ནི་ཕྱོགས་གཅིག་ནས་འཚམས་འདྲི་བྱ་ཡག་དང་སེམས་གསོ་བྱ་ཡག་ཡིན། ཨེ་ནི་གཙོ་བོ་སེམས་ཤུགས་མ་ཆག་པ་བྱས། ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་བོད་ཀྱི་ཡུལ་ཤུལ་ས་གནས་སུ་ས་ཡོམ་གྱི་གནོད་འཚེ་ཆེན་པོ་དེ་འདྲ་ཞིག་བྱུང་བའི་སྐབས་གཞིས་ལུས་བོད་རིགས་སྤུན་ཟླ་རྣམས་དང་ལྷག་པར་དུ་རྒྱ་མི་རིགས་རྣམས་ཀྱིས་ཐུགས་ཁུར་ཆེན་པོས་རོགས་སྐྱོར་ཤུགས་ཆེ་གནང་བར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུས་གནང་སོང་། ཨེ་ད་ང་ཚོ་བོད་རིགས་ས་ཁུལ་ཡས་མས་ནས་ཅིག་ཞལ་འདེབས་བོད་ཀྱི་སྤྲོད་ཡག་རེད། ད་ག་ནང་བཞིན་གྱི་ས་གནས་ས་ཐོག་ལ་ཡང་གཡས་གཡོན་གྱི་དགོན་པ་མང་པོ་ཅིག་ནས་དགེ་འདུན་པ་མང་པོ་ཞེ་པོ་ཅིག་སླེབས་བྱས་ཧུར་ཐག་འབད་ཐག་གི་ད་རོགས་སྐྱོར་བྱས་ཤག་ཞེ་དྲག་དགའ་པོ་བྱུང་། ད་དེ་དེ་ང་རང་ཚོ་ཆོས་ཁས་ལེན་མཁན་ཅིག་རེད། ལས་འབྲས་ཁས་ལེན་མཁན་ཅིག་རེད། དགེ་བ་དང་སྡིག་པ་ཟེར་ཡ་ཞིག་ཁས་ལེན་མཁན་ཅིག་རེད། དེ་འདྲ་ཡིན་དུས་ཙང་ནས་ཅིག་དངུལ་ཞལ་འདེབས་སྒོར་མོ་གཅིག་སྤྲད་པ་ཡིན་ནའི་དེ་བསམ་པ་རྣམ་པར་དག་པའི་སྒོ་ནས་ཞལ་འདེབས་བརྒྱབ། ཞལ་འདེབས་བརྒྱབ་པ་དང་ཆབས་ཅིག་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་དུ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ་ཟེར་ནས་བསྔོ་བ་དང་ཨེ་ནི་སྨོན་ལམ་དང་དེ་འདྲས་ཀྱི་མཚམས་སྦྱར་ནས་བྱེད་ཀྱི་ཡིན་ན། སོ་སོས་དངོས་སུ་ཕ་གིའི་དངུལ་ཞིག་སྤྲད་པའི་དགེ་བ་ཅིག་ཕན་ཐོགས་ཅིག་བྱུང་བསྡད་ཡོད་རེད་ལ། དེའི་དགེ་བའི་བྱ་བ་དེ་ལ་བརྟེན་ནས་ཅིག་སེམས་བསྐྱེད་ཀྱི་བསམ་པས་ཟིན་པ་བྱུང་ན་ནི་དགེ་བ་རླབས་པོ་ཆེ་ཡོང་ཐུབ་ཡ་རེད། དེ་འདྲས་མེད་ན་ཡང་ད་གང་ལྟར་ཅིག་ཕན་པའི་བསམ་པ་ཡག་པོ་ཅིག་ཐོག་ནས་ཨེ་ནི་དགེ་བ་སྒྲུབ་བཞག་པ་དེ་བསྔོ་བ་བྱེད་ཀྱི་ཡིན་ན་ཁོ་དེའི་ཚོད་ཀྱིས་ཁོ་སྦྱོར་དངོས་རྗེས་གསུམ་ཚང་ཅིག་ཁོ་སྤུས་དག་པོ་ཡོང་གི་རེད་པ། འོ་ད་འདི་ཅིག་ང་བཤད་སྙིང་འདོད་སོང་། དེ་དང་ཆབས་ཅིག་རྒྱ་ནག་གི་ས་ཁུལ་མང་པོ་ཅིག་ནས་ད་ག་ནང་བཞིན་གྱི་ཅིག་རྒྱ་ནག་ནང་གི་ཅིག་སྒྱུ་རྩལ་མཁན་དེ་འདྲས་དང་ཅིག་ད་ག་ནང་བཞིན་གྱི་ཅིག་ཚོང་པ་དེ་འདྲས་དང་ཅིག་མི་མང་དམངས་ཁྲོད་ནས་ཞལ་འདེབས་མང་པོ་ཅིག་ཡོང་བསྡད་ཀྱི་འདུག་བ། དེ་ཚང་མ་ལོག་ལ་ཡ། མ་གཞི་ཁ་སང་ལ་ཚགས་པར་རྒྱག་མཁན་ཅིག་སྐད་ཆ་བྱུང་། ང་ཚོ་དགའ་པོ་ཞེ་དྲག་བྱུང་། ཐུགས་རྗེ་ཆེ་ཟེར་གྱི་ཡོད་ཟེར་ལབ་རྒྱུ་བྱུང་ལ། ད་དེའི་ད་རེས་གོ་སྐབས་འདི་ཟིན་ནས་ཐུགས་རྗེ་ཆེ་ཟེར་ཟེར་གྱི་ཡིན། ཨེ་ཤེས་ད་རེད། བཀྲ་ཤིས་བདེ་ལེགས། ཞལ་འདེབས་བརྒྱབ་པ་དང་ཆབས་ཅིག་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་དུ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ་ཟེར་ནས་བསྔོ་བ་དང་ཨེ་ནི་སྨོན་ལམ་དང་དེ་འདྲས་ཀྱི་མཚམས་སྦྱར་ནས་བྱེད་ཀྱི་ཡིན་ན། སོ་སོས་དངོས་སུ་ཕ་གིའི་དངུལ་ཞིག་སྤྲད་པའི་དགེ་བ་ཅིག་ཕན་ཐོགས་ཅིག་བྱུང་བསྡད་ཡོད་རེད་ལ། དེའི་དགེ་བའི་བྱ་བ་དེ་ལ་བརྟེན་ནས་ཅིག་སེམས་བསྐྱེད་ཀྱི་བསམ་པས་ཟིན་པ་བྱུང་ན་ནི་དགེ་བ་རླབས་པོ་ཆེ་ཡོང་ཐུབ་ཡ་རེད། དེ་འདྲས་མེད་ན་ཡང་ད་གང་ལྟར་ཅིག་ཕན་པའི་བསམ་པ་ཡག་པོ་ཅིག་ཐོག་ནས་ཨེ་ནི་དགེ་བ་སྒྲུབ་བཞག་པ་དེ་བསྔོ་བ་བྱེད་ཀྱི་ཡིན་ན། ཁོ་དེའི་ཚོད་ཀྱིས་ཁོ་སྦྱོར་དངོས་རྗེས་གསུམ་ཚང་ཅིག་ཁོ་སྤུས་དག་པོ་ཡོང་གི་རེད་པ། འོ་ད་འདི་ཅིག་ང་བཤད་སྙིང་འདོད་སོང་།